The་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2149། བོད་ཟླ་8པའི་ཚེས་24དང་ཕྱི་ལོ་2022ཀྱི་ཕྱི་ཟླ་10པའི་ཚེས་19གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་གྱི་བདུན་རེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྙིང་རྗེ་ལྡན་པའི་ན་གཞོན་འགོ་ཁྲིད་ཀྱི་ཉི་མ་གཉིས་ཀྱི་ལྷན་འཛོམས་ཀྱི་ཐོག་ལ་བཀའ་སློབ་ཀྱི་ནང་ལ། གཞོན་སྐྱེས་མི་རབས་ཚོའི་ཐོག་ལ་འཛམ་གླིང་གི་ནང་ལ་ཞི་བདེ་བསྐྲུན་རྒྱུའི་འགན་བབ་ཆེན་པོ་ཡོད་ཅེས་བཀའ་གནང་བའི་གནས་ཚུལ་དང་། ཨུ་རུ་སུ་ཡིས་ཡུ་ཁན་གྱི་ཐོག་ལ་དྲག་རྒོལ་ཤུགས་ཆེ་བྱེད་བཞིན་པར་རྒྱལ་སྤྱིའི་ཡུལ་ཁག་གི་ཕྱོགས་ནས་བློ་འཚབ་ཆེན་པོ་གནང་གི་ཡོད་པའི་གནས་ཚུལ་དང་། ད་ག་ནང་བཞིན་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་གྱི་ཐོག་ལ་སྲིད་འཛིན་ཞི་ཅིན་ཕིན་གྱི་གཏམ་བཤད་ཀྱི་ནང་ལ། ཐའེ་ཝན་དང་ཧོང་ཀོང་གི་ཐོག་ལ་རྒྱ་ནག་གི་སྲིད་བྱུས་དེ་དག་རྒྱུན་འཛིན་བྱ་རྒྱུའི་ནན་བརྗོད་བྱས་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ན་གཞོན་འགོ་ཁྲིད་ཀྱི་ཚོགས་འདུ་འདིའི་ནང་ལ། འཛམ་གླིང་གི་ཡུལ་ཁག་15ལྷག་ཙམ་ནས་ཡོང་བའི་ན་གཞོན་འགོ་ཁྲིད་ཁག་ཅིག་ལ་བཀའ་སློབ་ཀྱི་ནང་ལ། འབྱུང་འགྱུར་འཛམ་གླིང་གི་ཞི་བདེའི་སླད་ལ་མི་རབས་ན་གཞོན་ཚོའི་ཐོག་ལ་འགན་བབ་ཆེན་པོ་ཡོད་ཅེས་དང་། ཚང་མས་རྒྱ་ཆེ་ས་ནས་བསམ་བློ་བཏང་ཐུབ་པ་ཡིན་ན། རང་བཞིན་གྱི་ཕན་སེམས་ཀྱི་སེམས་ཁུར་དེ་བློ་དེ་ཡིས་འགྲོ་བ་མིའི་གཞི་རྩའི་རིན་ཐང་གོང་འཕེལ་བཏང་ནས། འགྲོ་བ་མི་རིགས་གཅིག་གྱུར་གྱི་འདུ་ཤེས་འདི་འཛིན་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་བའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་འདི་ཚེས་18དང་19བཅས་ཉིན་གྲངས་གཉིས་ཀྱི་རིང་། སྙིང་རྗེའི་རང་བཞིན་ལྡན་པའི་འགོ་ཁྲིད་གསོ་སྐྱོང་གི་ཉིན་གཉིས་ཀྱི་ཚོགས་འདུ་ཞིག་ཚོགས་གནང་སོང་། 7 to 8 billion human being, we are same. ང་རང་ཚོའི་འདས་པའི་བསམ་བློའི་འཁྱེར་སོའི་ནང་། ངའི་མི་རིགས་དང་ཁོང་ཚོའི་མི་རིགས་བསམ་པའི་བསམ་བློ་གཏོང་སྟངས་དེ་ད་ལྟ་ཏག་ཏག་བསྡད་མེད་པ་རེད། འགྲོ་བ་མི་ཚང་མ་མཉམ་དུ་སྡོད་དགོས་པ་དེ་དངོས་ཡོད་ཀྱི་ཐོག་ནས་གྲུབ་ཚར་བ་རེད། འཛམ་གླིང་འདི་ང་ཚོ་ཐུན་མོང་གི་ཁྱིམ་གཞིས་རེད། ང་རང་ཚོ་འགྲོ་བ་མི་ཚང་མས་ཕན་ཚུན་གཅེན་གཅུང་གི་འདུ་ཤེས་འཛིན་དགོས་པ་རེད། གོ་ལ་འདིའི་སྟེང་མཉམ་དུ་མ་སྡོད་རང་སྡོད་རེད་ཅེས་བཀའ་སྩལ་གནང་མཛད་སོང་། དེ་བཞིན་ད་རེས་ཀྱི་གཞོན་སྐྱེས་འགོ་ཁྲིད་ཚོགས་འདུའི་སྐོར་ལ། This was a compassionate leadership summit. ཚོགས་འདུ་འདིའི་ཐོག་ཨེ་ཤི་ཡ་དང་དབུས་ཤར་རྒྱལ་ཁབ། ཨ་ཧྥེ་རི་ཀ། ཡོ་རོབ། ཨ་རི་སོགས་རྒྱལ་ཁབ་མང་པོ་ནས་མཉམ་ཞུགས་བྱས་པའི་གཞོན་སྐྱེས་འགོ་ཁྲིད་15མཉམ་ཞུགས་ཀྱིས། རང་དབང་དང་ཐོབ་ཐང་། ཁོར་ཡུག་སྲུང་སྐྱོབ་སོགས་ལས་འགུལ་སྣ་ཚོགས་ཀྱི་འཐབ་རྩོད་སྐབས། སྒེར་སོ་སོའི་མི་ཚེའི་ནང་དངོས་ཐོག་ཉམས་མྱོང་གཞི་རྩར་བཞག་པའི་གཏམ་བཤད་སྙན་སྒྲོན་ལྷན་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གཞོན་སྐྱེས་དེ་དག་དབར་བཀའ་འདྲི་བཀའ་ལན་གྱི་ལས་རིམ་ཞིག་ཡིན་པ་རེད། ལས་རིམ་འདིའི་ཐོག་ནས་འགྲོ་བ་མིའི་སྤྱི་ཡི་བདེ་དོན་ལ་ཤུགས་རྐྱེན་ངེས་ཅན་ཞིག་ཏན་ཏན་ཐེབས་ཀྱི་རེད། གཞན་ཡང་ཨབ་གྷ་ནི་སི་ཐན་ནས་ཡིན་པའི་དགེ་རྒན་ཤ་བྷ་ན་ལགས་ཀྱིས། How do you make sense of home? ང་རང་ཀ་སྦུག་གྲོང་ཁྱེར་ནང་འཚར་ལོངས་བྱུང་ཡོད་དུས། བུད་མེད་ལ་ཤེས་ཡོན་སྦྱོར་སྤྲོད་བྱ་རྒྱུ་འདི་ཁྲིམས་འགལ་ཡིན་པ་རེད། སྐབས་དེ་དུས་ངའི་ཕ་མས་ང་ལ་བུའི་གྱོན་ཆས་གཡོགས་ཏེ་ལྐོག་ཏུ་ང་ལ་སློབ་སྦྱོང་སྤྲད་པ་རེད། ང་རང་ལོ་16སྐབས་བུད་མེད་ཚོའི་ཆེད་དུ་གཏན་འཇགས་ཀྱི་སློབ་གྲྭ་ཐོག་མ་དེ་ང་རང་གིས་བཙུགས་པ་ཡིན། སྟབས་མ་ལེགས་པ་ཞིག་ལ་ཏཱ་ལི་བན་གྱི་དབང་སྒྱུར་ཚོ་སླར་ཡང་སླེབས་པ་ནས་ང་ཚོའི་སློབ་གྲྭ་འདི་དང་ཁ་བྲལ་ནས་འགྲོ་དགོས་ཆགས་སོང་། སྐུ་མདུན་སྐུ་འོག་མས་བཙན་བྱོལ་གྱི་མི་ཚེ་དངོས་ཀྱི་ཐོག་ཉམས་སུ་མྱོང་ཡོད་པ་རེད། སྐུ་མདུན་ལ་རང་ཉིད་ཀྱི་ནང་ཞེས་པ་འདི་དགོངས་པ་ཇི་འདྲ་ཞིག་ལ་བཞེས་ཀྱི་ཡོད་དམ། Possibility is live together. ངོས་རང་བཙན་བྱོལ་བ་ཆགས་པ་དེ་བཞིན་རྐྱེན་ངན་གྲོགས་ཤར་ཞིག་ཀྱང་རེད་བསམ་གྱི་འདུག་རྒྱ་གར་རང་དབང་ལུང་པའི་ནང་བཙན་བྱོལ་དུ་སླེབས་པ་ནས་འཛམ་གླིང་ཤར་ནུབ་གང་ས་ནས་མི་འདྲ་མིན་ཐུག་གི་ཡོད། མི་སུ་འདྲ་ཞིག་ཐུག་ནའང་ངས་འགྲོ་བ་མི་གཅིག་མཚུངས་ཡིན་བསམ་གྱི་ཡོད། སོང་ཙང་ད་ཆ་ང་ཚོ་ཚང་མས་འགྲོ་བ་མིའི་རིགས་ཀྱི་ཕུགས་འདུན་ལ་བསམ་བློ་གཏོང་བའི་དུས་ལ་བབས་ཤག་ཚོགས་འདུ་གྲོལ་མཚམས། ཨ་རི་ཅི་ཀ་གོ་རུ་གནས་སྡོད་བསྟན་འཛིན་སྒྲོལ་དཀར་ལགས་ཀྱིས། དེང་དུས་ཀྱི་ལས་ཀ་དང་སྤྱི་པའི་ཕན་གྱི་ལས་ཀ་དང་དེ་ཚོ་ཚང་མ་ལ་བྱེད་དེ་དུས་ག་ཙམ་གྱི་སྡུག་བསྔལ་སོ་སོས་ཟིན་པ་དང་། སྡུག་བསྔལ་དེ་ག་འདྲས་སྙིང་སྟོབས་དང་དེ་ཚོ་ག་འདྲས་སླེབས་ཐུབ་ཡས་ཀྱི་ཅིག་བཅར་འདྲི་འདྲ་ཞུས་སོང་། ཨ་ནི་གལ་ཆེ་ཤོས་འདི་ད་བྱང་ཆུབ་སེམས་དཔའི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཁོ་རང་ཉིན་ལྟར་རེ་བཞིན་ལག་ལེན་བསྟར་ཡས་དེ་ག་འདྲས་བཏང་གི་ཡོད་མེད་དེ་ང་ཚོ་ཚང་མ་ལ་འདུག་སློབ་ཡོན་ཤུགས་ཆེན་པོ་དཔེ་ཁྲིད་གནང་སོང་། སྙིང་རྗེའི་རང་བཞིན་ལྡན་པའི་ན་གཞོན་འགོ་ཁྲིད་གསོ་སྐྱོང་གི་ཚོགས་འདུ་འདི་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་ཐོག་མར་ཐཱ་ར་བྷེ་ནེޓ་གོལ་མན་ལགས་དང་རི་ཅར་ཌེ་ཝི་སན་བཅས་ནས་གསར་འཛུགས་གནང་བ་ཞིག་ཡིན་པ་དང་། ད་རེས་བཞུགས་སྒར་དུ་ཆེད་བཅར་གྱིས་ཉིན་གྲངས་གཉིས་རིང་ཚོགས་འདུ་སྐོང་ཚོགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། རྒྱ་ནག་གི་ནང་ལ་ལོ་ལྔ་རེའི་མཚམས་སུ་ཐེངས་རེ་བྱེད་པའི་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་དེ་འགོ་འཛུགས་བྱས་ཏེ། སྲིད་འཛིན་ཞི་ཅིན་ཕིན་གྱི་གཏམ་བཤད་དེའི་ནང་ལ། རྒྱ་ནག་གིས་ཐའེ་ཝན་དང་ཧོང་ཀོང་གི་ཐོག་ལ་ད་བར་རྒྱུན་འཛིན་བྱེད་བཞིན་པའི་སྲིད་བྱུས་དེ་དག་འགྱུར་བ་མེད་པར་རྒྱུན་འཛིན་བྱ་རྒྱུ་ཡིན་ཅེས་ནན་བརྗོད་བྱས་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་ཞི་ཅིན་ཕིན་གྱི་འགོ་ཁྲིད་ཀྱི་ལས་དུས་གསར་པ་འདིའི་དུས་རིང་ལ། རྒྱ་ནག་གི་དཔལ་འབྱོར་དང་ཕྱི་སྲིད་དང་ནང་བཞིན་ཏོག་ནད་རྩ་འགོག་གི་སྲིད་བྱུས་བཅས་ཀྱི་ནང་ལ་འགྱུར་བ་ཡོང་རྒྱུ་མིན་པའི་ཚོད་དཔག་བྱེད་ཀྱི་ཡོད་པའི་སྐོར་ལ། ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གསན་རོགས་གནང་། རྒྱ་ནག་དམར་ཤོག་གི་འགོ་ཁྲིད་ཞི་ཅིན་ཕིང་གིས་ཚོགས་ཆེན་20་པ་ཞེས་པའི་འགོ་འཛུགས་མཛད་སྒོའི་ཐོག་ལ་ཆུ་ཚོད་1་དང་སྐར་མ་45་རིང་གི་གཏམ་བཤད་སྤེལ་ཡོད་པའི་ནང་། འདས་པའི་ལོ་ལྔ་རིང་གི་གྲུབ་འབྲས་ཁག་ལ་མཇུག་བསྡུ་བྱས་པ་དང་སྦྲགས། འབྱུང་འགྱུར་རྒྱ་ནག་དམར་ཤོག་གི་ལས་འགན་གཙོ་བོ་ནི་རྒྱ་ནག་སོ་སོའི་ལམ་ཁ་བཙལ་ནས་སྤྱི་ཚོགས་རིང་ལུགས་དེང་རབས་ཅན་གྱི་སྟོབས་ལྡན་རྒྱལ་ཁབ་ཅིག་ཏུ་ཆགས་རྒྱུ་དང་། དེ་བཞིན་རྒྱ་ནག་མི་རིགས་རླབས་ཆེན་བསྐྱར་དར་ཡོང་རྒྱུ་དེ་རེད་ཅེས་བརྗོད་འདུག། ཞི་ཅིན་ཕིང་གི་གཏམ་བཤད་སྐོར་ལ་ད་ལྟ་ཨ་མི་རི་ཀས་གཙོས་པའི་དམངས་གཙོའི་རྒྱལ་ཁབ་ཚོས་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་པ་དང་། ཇེམ་སི་ཐའུན་ཐེབས་རྩའི་ཚོགས་པའི་ཉམས་ཞིབ་པ་ཝེ་ལི་ལམ་གྱིས་བརྗོད་དོན་ལ། ཞི་ཅིན་ཕིང་གིས་བཏོན་པའི་རྒྱ་ནག་ཁྱད་ཆོས་ལྡན་པའི་དེང་རབས་ཅན་ཞེས་པའི་ཚིག་གསར་པ་དེས་རྒྱ་ནག་གིས་སོ་སོ་ཡིས་བདམས་ཟིན་པའི་ལམ་ཁ་ལ་འགྲོ་རྒྱུ་ལས། རྒྱལ་ཁབ་གཞན་གྱི་འགྲོ་ལུགས་དང་རྒྱལ་ཁབ་སྐྱོང་སྟངས་དེ་ཚོ་དང་ལེན་བྱ་རྒྱུ་མིན་པ་གསལ་པོ་མཚོན་ཡོད་པ་མ་ཟད། བཅོས་བསྒྱུར་སྒོ་འབྱེད་ཀྱི་སྲིད་བྱུས་དེ་བསྐྱར་དུ་གླེང་སློང་བྱས་ཡོད་ཀྱང་། རྒྱ་ནག་དམར་ཤོག་གཞུང་གིས་དཔལ་འབྱོར་འགྲོ་སྟངས་ལ་སྟངས་འཛིན་ནན་མོ་བྱ་རྒྱུ་རེད་ཅེས་བརྗོད་འདུག། ཞི་ཅིན་ཕིང་གིས་འགོ་ཁྲིད་པའི་རྒྱ་ནག་དམར་ཤོག་ཚོགས་པས་དེ་སྔ་ཧང་ཀང་ནང་དུ་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཞེས་པ་ལག་ལེན་བསྟར་ནས། རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་དང་ཡང་ན་དམངས་གཙོའི་ཕུགས་འདུན་ཡོད་མཁན་ཡོད་ཚད་ཧ་ལམ་རྩ་མེད་བཏང་ཡོད་པ་རེད། ཡིན་ན་ཡང་ཞི་ཅིན་ཕིང་གིས་བརྗོད་དོན། རྒྱ་ནག་གཞུང་གིས་ཧང་ཀང་དང་མ་ཁའོ་ལ་ཕྱོགས་ཡོངས་ནས་དོ་དམ་བྱེད་པའི་དབང་ཆ་དེ་ཁག་ཐེག་བྱ་རྒྱུ་ཡིན་པ་མ་ཟད། དོ་དམ་བྱེད་མཁན་ཡང་རྒྱལ་གཅེས་པ་ཚོ་ཡིན་དགོས་པ་ཁག་ཐེག་བྱེད་དགོས་ཞེས་བརྗོད་འདུག། ཡང་ཞི་ཅིན་ཕིང་གིས་ལྐོག་ཟ་རུལ་སུངས་ལ་རྡུང་རྡེག་བཏང་བར་རྒྱལ་ཁ་ཆེན་པོ་ཐོན་ཡོད་པ་བརྗོད་ཡོད་ཀྱང་། ཉམས་ཞིབ་པ་ཝེ་ལི་ལམ་གྱིས། ཞི་ཅིན་ཕིང་གིས་ད་ལྟ་བར་དུ་ལྐོག་ཟ་རུལ་སུངས་ལ་རྡུང་རྡེག་གཏང་རྒྱུར་ཁ་གཡར་ནས། དོ་དམ་ལ་སོ་སོ་ཡི་སྲིད་དབང་སྲ་བརྟན་གཏོང་ཐབས་བྱས་པ་རེད། མ་འོངས་པར་ཡང་ཞི་ཅིན་ཕིང་གིས་མུ་མཐུད་ནས་ཆབ་སྲིད་ཀྱི་ལག་ཆ་དེ་བེད་སྤྱོད་གཏོང་རྒྱུ་རེད་ཅེས་བརྗོད་འདུག། གཞན་ཞི་ཅིན་ཕིང་གི་ཚོགས་ཆེན་ཐོག་ལ་ཐའེ་ཝན་གནད་དོན་དེ་དྲག་པོའི་སྒོ་ནས་ཐག་གཅོད་བྱེད་སྲིད་པའི་ལམ་ཁ་དེ་ད་དུང་ཕྱིར་འཐེན་བྱས་མེད་ཅེས་བསྐྱར་དུ་ནན་བརྗོད་བྱས་འདུག། ཐའེ་ཝན་གནད་དོན་ཐག་གཅོད་བྱ་རྒྱུ་ནི་ང་རང་ཚོའི་རྒྱ་ནག་མི་མང་ཚོ་གི་དོན་དག་རེད་ལ། ང་ཚོས་ངེས་པར་དུ་ཐག་གཅོད་བྱེད་དགོས་པའི་དོན་དག་རེད། ང་ཚོས་མུ་མཐུད་ནས་ལྷག་བསམ་རྣམ་དག་དང་བརྩོན་པ་ལྷུར་ལེན་གྱི་སྒོ་ནས་ཞི་བའི་གཅིག་གྱུར་ཡོང་རྒྱུར་འབད་བརྩོན་བྱེད་ངེས་ཡིན། འོན་ཏེ་ང་ཚོའི་ངོས་ནས་དྲག་པོ་བེད་སྤྱོད་གཏང་གི་མིན་ཞེས་པའི་ཁས་ལེན་རྩ་བ་ནས་བྱེད་ཀྱི་མེད། ང་ཚོས་དགོས་ངེས་ཀྱི་བྱེད་ཐབས་ཅི་རིགས་ལ་བརྟེན་པའི་གདམ་ག་ཡོངས་རྫོགས་གསོན་ཉར་བྱས་ཡོད་ཅེས་བརྗོད་འདུག། ཉམས་ཞིབ་པ་ཝེ་ལི་ལམ་གྱིས། འབྱུང་འགྱུར་ལོ་ལྔ་ཡི་རིང་ལ་རྒྱ་ནག་སྐམ་ས་དང་ཐའེ་ཝན་བར་དམག་ལངས་རྒྱུ་གི་ཉེན་ཁ་ཆུང་ཆུང་རེད། ཡིན་ནའང་ཞི་ཅིན་ཕིང་གིས་ཐའེ་ཝན་གཅིག་གྱུར་བྱ་རྒྱུ་ནི་ཁོའི་ལས་ཡུན་ལ་མུ་མཐུད་ནས་བསྡད་རྒྱུའི་རྒྱུ་མཚན་མང་པོ་ནང་གི་གཅིག་ཡིན་པ་བརྗོད་མྱོང་ཡོད་པས། ཞི་ཅིན་ཕིང་ལས་ཡུན་བཞི་པ་དེ་2027་ལོ་ནས་2032་ལོའི་བར་དམག་ལངས་རྒྱུ་གི་ཉེན་ཁ་ཧ་ཅང་ཆེན་པོ་རེད་ཅེས་བརྗོད་འདུག། སྲིད་དོན་དབྱེ་ཞིབ་པ་མང་པོ་ཡིས་ཞི་ཅིན་ཕིང་དམར་ཤོག་འགོ་ཁྲིད་ཀྱི་གོ་གནས་སུ་མུ་མཐུད་ནས་བསྡད་རྒྱུ་ཡིན་པ་རྗེས་སུ་དཔག་ཐུབ་ཀྱི་ཡོད་པ་དང་། རྒྱ་ནག་གི་དཔལ་འབྱོར་དང་ཕྱི་འབྲེལ་གྱི་སྲིད་བྱུས་ལ་ཡང་ཕལ་ཆེར་འགྱུར་བ་གང་ཡང་ཡོང་གི་མིན་པའི་སྔོན་དཔག་བྱེད་བཞིན་འདུག། གཞན་ཡང་ཞི་ཅིན་ཕིང་མི་སྒེར་ལ་སྐྱོན་བརྗོད་བྱེད་མི་ཆོག་པ་དང་། ཏོག་དབྱིབས་ནད་དུག་གཙང་སེལ་བྱེད་པའི་དམ་དྲག་སྲིད་བྱུས་སྤྱི་དང་། བྱེ་བྲག་ཟུར་བཀག་དང་ཕྱོགས་སུ་འགྲུལ་བཞུད་མི་ཆོག་པ་སོགས་ཚང་མ་རང་འཇགས་གནས་ངེས་ཡིན་པ་ཚོད་དཔག་བྱེད་བཞིན་འདུག། སྔར་སྲོལ་ལྟར་ན། འབྱུང་འགྱུར་ལོ་ལྔའི་རིང་གི་འགོ་ཁྲིད་ཀྱི་མིང་ཐོ་དེ་ཚོགས་ཆེན་དེ་མཇུག་བསྒྲིལ་བའི་ཉིན་གཉིས་པ་དེ་ལ་ཕྱིར་བསྒྲགས་བྱེད་རྒྱུ་ཡིན་པ་རེད། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཡང་ད་རེས་ཉེ་ཆར་ཨུ་རུ་སུ་དང་ཁི་རི་མི་ཡ་ཕྱེད་གླིང་འབྲེལ་མཐུད་བྱེད་པའི་ཁིར་ཆི་ཟམ་ཆེན་དེ་ལ་གཏོར་བཤིག་གནོད་སྐྱོན་ཚབས་ཆེ་བྱུང་བའི་ཡ་ལན་དུ། ཨུ་རུ་སུ་ཡིས་ཡུ་ཁྲེན་གྱི་རྒྱལ་ས་ཀིའུ་གཙོས་པའི་གྲོང་ཁྱེར་མང་པོའི་ཐོག་ལ་མེ་ཤུགས་འབར་མདེལ་དང་མེ་སྒྱོགས་ཀྱི་གཏོར་རྒོལ་ཤུགས་ཆེ་ཞིག་འགོ་འཛུགས་བྱས་ཏེ། གཟའ་འཁོར་གཅིག་ལྷག་ཙམ་སོང་བའི་རྗེས་སུ། ཡུ་ཁྲེན་གྱི་མངའ་ཁུལ་རྒྱ་ཆེའི་ནང་ལ་གློག་ཤུགས་དང་འཐུང་ཆུ་སོགས་ཉེར་མཁོའི་མཐུན་རྐྱེན་ཆད་དེ། མང་ཚོགས་ལ་དཀའ་ངལ་ཆེན་པོ་འཕྲད་བཞིན་འདུག། ཡུ་ཁྲེན་དང་ཨུ་རུ་སུའི་དབར་ལ་ཟླ་བ་8་ཙམ་སོང་བའི་དམག་འཁྲུག་འདི་མཚམས་འཇོག་བྱེད་རྒྱུའི་རྣམ་པ་མངོན་གསལ་ཞིག་ད་ལྟ་ཐོན་མེད་པའི་སྐོར་ལ་གནས་ཚུལ་ཕྱོགས་སྒྲིག་བྱས་པ་དེ་གསན་རོགས་གནང་། ཨུ་རུ་སུ་ཡིས་ཡུ་ཁྲེན་གྱི་གྲོང་ཁྱེར་མང་པོའི་ཐོག་ལ་གཟའ་འཁོར་གཅིག་ལྷག་ཙམ་གྱི་རིང་ལ་གཏོར་རྒོལ་ཤུགས་ཆེ་མུ་མཐུད་བྱས་པའི་རྐྱེན་གྱིས། ཡུ་ཁྲེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་གསུངས་དོན་བྱས་ན། ད་ཆ་ཡུ་ཁྲེན་གྱི་ནང་ལ་གློག་ཤུགས་ཀྱི་མཐུན་རྐྱེན་བརྒྱ་ཆ་30་ལྷག་ཙམ་ཞིག་གནོད་སྐྱོན་བྱུང་སྟེ། རྒྱལ་ཡོངས་ཀྱི་ནང་ལ་མུན་ནག་གིས་ཁྱབ་སྟེ། མང་ཚོགས་ལ་དཀའ་ངལ་ཅི་ཆེ་འཕྲད་བཞིན་པ་རེད། ཡུ་ཁྲེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་གསུངས་དོན། Кто не хочет участвовать в этой ཨུ་རུ་སུས་ཉིན་མཚན་མེད་པར་གཏོར་རྒོལ་བྱས་ཏེ། ཞི་བའི་མི་སེར་གྱི་ཐོག་ལ་འཇིགས་སྐུལ་བྱེད་ཀྱི་ཡོད་རེད། ང་ཚོའི་དགྲ་བོས་གྲོང་ཁྱེར་ཁག་གཏོར་བཤིག་བཏང་གི་ཡོད་ཀྱང་། ང་ཚོ་ཕམ་ཉེས་གཏོང་ཐུབ་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། ཨུ་རུ་སུའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱིས་ཡུ་ཁྲེན་གྱི་གྲོང་ཁྱེར་ཁག་གི་ཐོག་ལ་གཏོར་རྒོལ་འདི་དག་ནི། ཉེ་ཆར་ཨུ་རུ་སུ་དང་ཁི་རི་མི་ཡ་ཕྱེད་གླིང་གཉིས་འབྲེལ་མཐུད་བྱེད་པའི་ཁིར་ཆི་ཟམ་ཆེན་གྱི་ཐོག་ལ་གཏོར་རྒོལ་འདི་ལ་ཡ་ལན་ཞིག་ཡིན་ཞེས་གསུངས་ཡོད་པ་རེད། དེའི་བར་ན་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོར་ཡུ་ཁྲེན་གྱི་རྒྱལ་ས་ཁིའུབ་ཏུ་གློག་ཁང་ཞིག་གི་མངའ་ཁུལ་དུ་འབར་གས་བྱུང་སྟེ། ནམ་མཁར་དུ་ཞག་འཕྱུར་བཞིན་པ་མཐོང་རྒྱུ་ཡོད་པ་རེད། དེ་བཞིན་བྱང་ཕྱོགས་གྲོང་ཁྱེར་ཛ་ཐོ་མི་ཡར་གྱི་སྤྱི་ཁྱབ་པས་བརྗོད་དོན་བྱས་ན། ཨུ་རུ་སུ་ཡིས་མེ་ཤུགས་འབར་མདེལ་གྱི་གཏོར་རྒོལ་གྱི་རྐྱེན་གྱིས་མི་འབོར་2063000་ལྷག་ཙམ་ཡོད་པའི་གྲོང་ཁྱེར་འདིའི་ནང་ལ་གློག་དང་ཆུའི་མཐུན་རྐྱེན་མེད་པར་མི་མང་ཚོ་ལ་དཀའ་ངལ་ཆེན་པོ་འཕྲད་བཞིན་པ་རེད། ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་གསུངས་དོན་བྱས་ན། མི་འབོར་ས་ཡ་1་ཡོད་པའི་ལྷོ་ཤར་གྲོང་ཁྱེར་དི་ནི་ཕྲོ་ཡི་ནང་ལ་གློག་ཤུགས་རྟེན་གཞི་ཞིག་གི་ཐོག་ལ་འབར་གས་བྱུང་སྟེ་གཏོར་བཤིག་གི་གནོད་སྐྱོན་ཚབས་ཆེ་བྱུང་ཡོད་པ་རེད། འོན་ཀྱང་ཨུ་རུ་སུའི་བདེ་སྲུང་ལྷན་ཁང་གིས་ཁོང་ཚོས་ཡུ་ཀེ་རེན་གྱི་དྲག་པོའི་རྟེན་གཞི་ཁག་གི་ཐོག་ལ་དམིགས་འབེན་བྱས་ཏེ་གཏོར་རྒོལ་བྱེད་ཀྱི་ཡོད་པ་ལས། ཞི་བའི་རྨང་གཞིའི་བསྟི་གནས་ཁག་གི་ཐོག་ལ་གཏོར་རྒོལ་བྱེད་ཀྱི་མེད་ཅེས་བརྗོད་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་ཁེ་རན་ཇོན་ཕེ་ར་ཡིས་གསར་འགོད་པ་ལ་བཀའ་མོལ་གནང་སྐབས། ཡུ་ཀེ་རེན་གྱི་ཐོག་ལ་མེ་ཤུགས་འབར་མདེལ་གྱི་གཏོར་རྒོལ་འདི་དག་གིས་ཨུ་རུ་སུའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱི་གདུག་རྩུབ་ཅན་གྱི་རང་བཞིན་དེ་སྟོན་གྱི་ཡོད་རེད། ཨུ་རུ་སུའི་ཐོག་ལ་དམག་འཁྲུག་གི་ཁྲིམས་ཉེས་ཀྱི་འགན་འཁྲི་ཡོད་པ་ཞིག་བཟོ་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཐོ་ནི་གུ་ཏྲ་རེས་ཀྱིས་ཀྱང་ཡུ་ཀེ་རེན་གྱི་གྲོང་ཁྱེར་ཁག་གི་ཐོག་ལ་མེ་ཤུགས་འབར་མདེལ་གྱི་གཏོར་རྒོལ་གནས་ཚུལ་འདི་དག་གི་ཐོག་ལ་བློ་འཚབ་ཆེན་པོ་ཡོད་ཅེས་གསུངས་ཏེ། འཕྲལ་དུ་མེ་འཕེན་མཚམས་འཇོག་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། ཡང་ཨུ་རུ་སུ་ཡིས་ཨི་རན་གྱིས་བཟོས་པའི་མེ་ཤུགས་འཕུར་མདེལ་དེ་དག་བེད་སྤྱོད་བྱས་ཏེ་ཡུ་ཀེ་རེན་གྱི་ཐོག་ལ་གཏོར་རྒོལ་བྱས་པའི་རྐྱེན་གྱིས། ཨ་མི་རི་ཀའི་གཞུང་གིས་གཟའ་ཟླ་བའི་ཉིན་མོ་ཨི་རན་ལ་དཔལ་འབྱོར་ཉེས་ཆད་ལྕི་པོ་ཞིག་བཀལ་རྒྱུའི་གསལ་བསྒྲགས་གནང་སྟེ། ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་མོལ་དེ་དག་ཀྱང་བསྐྱར་གསོ་ཡོང་རྒྱུའི་རེ་བ་མེད་པའི་རྣམ་འགྱུར་བསྟན་པ་དང་དུས་མཚུངས། དེང་སྐབས་ཨི་རན་གྱི་ནང་ལ་རྒྱལ་ཡོངས་མི་མང་གིས་གཞུང་དང་འགོ་ཁྲིད་ལ་ངོ་རྒོལ་དེ་དག་མུ་མཐུད་བྱེད་ཀྱི་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ནི་ཐ་ཕའོ་ཝེལ་གྱིས་བཏང་པའི་གནས་ཚུལ་དེ་བསོད་ནམས་དབྱངས་འཛོམས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། གྲོང་ཁྱེར་ཁིབ་ཀྱི་མཁའ་ཐོག་ལ་དེང་སྐབས་མཚོན་ཆ་གསར་པ་འཕེན་བཞིན་ཡོད་པ་དེ་ཨི་རན་ནས་བཟོས་པ་རེད་འདུག་ཨུ་རུ་སུས་གཡུགས་པའི་མི་མེད་གནམ་གྲུ་ཁག་ཅིག་ནི་ཨི་རན་ནས་བཟོས་པ་རེད་ཅེས་ཡུ་ཀུ་རེན་གྱིས་བཤད་ཡོད། འོན་ཀྱང་ཨི་རན་གྱིས་སྐྱོན་འཛུགས་ལ་ངོས་ལེན་བྱས་མེད་པ་དང་། ཨུ་རུ་སུས་དེའི་ཐད་ལ་ལན་འདེབས་བྱས་མེད་པ་རེད། རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་ཁ་རིན་ཇོན་ཕེར་གྱིས་ཨ་རིའི་རླུང་འཕྲིན་ཁང་གིས་ཨི་རན་ནས་བཟོས་པའི་མི་མེད་གནམ་གྲུའི་དྲི་བར་ལན་གནང་ཡོད་པ་རེད། They have not been truthful about this and deny providing weapons. ཁོང་ཚོས་དེའི་སྐོར་སྐད་ཆ་དྲང་པོ་བཤད་མ་སོང་ལ། ཨུ་རུ་སུས་ཡུ་ཀུ་རེན་ལ་བེད་སྤྱོད་བཏང་པའི་མཚོན་ཆ་སྤྲད་པར་ངོས་ལེན་བྱས་མ་སོང་། དེའི་རིང་ལ་གནས་ཚུལ་གསར་པ་ཐོན་པར་གཞིགས་ན། ཨི་རན་གྱིས་ཨུ་རུ་སུས་བཙན་འཛུལ་བྱས་པ་ལ་ངོ་རྒོལ་ཡོད་ཟེར་བཞིན་དུ། གཏོར་བཤིག་གི་ནུས་པ་ཆེ་བའི་མཚོན་ཆ་མང་ཙམ་བཙོང་རྩིས་བྱེད་ཀྱི་ཡོད་པ་རེད། ང་ཚོས་ཨུ་རུ་སུ་དང་ཨི་རན་བར་མཚོན་ཆ་བཀག་སྡོམ་བྱེད་ཆེད་དཔལ་འབྱོར་ཉེས་ཆད་ནན་པོ་མུ་མཐུད་དུ་ལག་ལེན་བསྟར་རྒྱུ་ཡིན། ཨི་རན་གྱིས་ཨུ་རུ་སུར་མཚོན་ཆ་བཙོང་རྒྱུ་ཁག་ཏུ་འགྲོ་བ་བཟོ་རྒྱུ་ཡིན། To Russia. འོན་ཀྱང་གནད་དོན་དབྱེ་ཞིབ་པས་ཟེར་ན། ཨི་རན་ཁེར་རྐྱང་བཟོ་ཆེད་ནུབ་ཕྱོགས་རྒྱལ་ཁབ་ཀྱིས་དེ་ཙམ་བྱེད་རྒྱུའི་ནུས་པ་མེད་རེད་ཅེས་བརྗོད་འདུག། If it comes to consequences, about all you can do is the same thing you've already been doing for months, which is མཇུག་འབྲས་སླེབས་པ་བཟོ་ཆེད་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། ད་བར་དུ་ཟླ་བ་མང་པོར་བྱས་པ་དང་འདྲ་བར། མི་སྒེར་པ་དང་ཚོང་ལས་ཁང་རྣམས་རྟགས་བརྒྱབ་ནས། དེ་ཚོའི་ས་ནས་མཚོན་ཆ་མ་ལག་ཉོ་མཁན་དང་མཁོ་སྤྲོད་བྱེད་མཁན་རྣམས་བཀག་ཐུབ་རྒྱུ་རེད། ད་ལྟའི་མཚམས་འདིར་ཐབས་ལམ་དེ་ལ་ནུས་པ་ཞེ་དྲག་མེད་རེད། At this point in time, that has very limited effectiveness. སྤྱི་ཟླ་9་པར་ཉེན་རྟོག་པའི་བཀག་ཉར་ཁང་ནང་ལ་ཚུད་པའི་རྗེས་ལ། ཨི་རན་གྱི་བུ་མོ་རང་ལོ་22་སོན་པ་མ་ས་ཨ་མི་ནི་ཤི་བའི་རྗེས་སུ། མུ་མཐུད་དུ་ཨི་རན་ལ་ངོ་རྒོལ་འབྱུང་བཞིན་པར་ཨ་མི་རི་ཀའི་གཞུང་གིས་ལངས་ཕྱོགས་གསལ་པོ་བཟོས་ཡོད་པ་རེད། The eyes of the world are ཨི་རན་ནང་ལ་ངོ་རྒོལ་སྐད་འབོད་བྱེད་མཁན་རྣམས་ཀྱིས་སོ་སོའི་ཐོབ་ཐང་ཙམ་མ་ཡིན་པར། བུད་མེད་ཀྱི་ཐོབ་ཐང་དང་ཁྱོན་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་ཆེད་དུ་ངོ་རྒོལ་བྱེད་མཁན་ཚོར་ཨ་མི་རི་ཀས་རྒྱབ་སྐྱོར་བྱེད་ཀྱི་ཡོད། ཉེ་ཆར་ཉི་མ་ཁ་ཤས་དང་བདུན་ཕྲག་ཁ་ཤས་ནང་ལ། ང་ཚོས་སྲིད་དབང་བཟུང་མཁན་རྣམས་ཀྱི་བྱེད་སྟངས་མཐོང་བ་བཞིན། ཁོང་ཚོར་མཇུག་འབྲས་སླེབས་ཆེད་ལག་ལེན་ཁག་ཅིག་བཀལ་ཡོད། དེའི་ཁོངས་སུ་ཨི་རན་གྱི་མཐོ་རིམ་འགོ་ཁྲིད་ཚོར་དཔལ་འབྱོར་ཉེས་ཆད་བཀལ་བ་ཁག་ཚུད་ཀྱི་ཡོད་པ་མ་ཟད། ཨི་རན་མི་མང་གི་བརྒྱུད་ལམ་དང་ཕན་ཚུན་འབྲེལ་མཐུད་བཟོ་རྒྱུའི་མཐུན་རྐྱེན་ཨ་མི་རི་ཀས་སྤྲོད་ཀྱི་ཡོད་པ་རེད་འདུག། ཕོ་བྲང་དཀར་པོས་གཏོར་བརླག་འགྲོ་སླ་བའི་རྡུལ་ཕྲན་གྲོས་མོལ་ལ་ཡང་བློ་འཚབ་བྱེད་ཀྱི་ཡོད་པ་རྣམ་པ་ཐོན་ཡོད་པ་དང་། སྤྱིར་གྲོས་མོལ་དེ་བསྐྱར་གསོ་ཡོང་ཐབས་སུ་ནུབ་ཕྱོགས་དང་ཨི་རན་གྱི་གྲོས་མོལ་བར་འདུམ་བྱེད་མཁན་རྣམས་ཀྱིས་དུས་ཚོད་ཟླ་བ་མང་པོ་བཏང་ཡོད་ཀྱང་། ད་ཆ་གནས་སྟངས་གསར་པ་དེ་འདྲའི་ནང་ལ་གྲོས་མོལ་འགག་སྲིད་པ་རེད་འདུག། ད་ལྟའི་ཆར་ང་ཚོས་གྲོས་མོལ་མགྱོགས་པོ་བསྐྱར་གསོ་བྱེད་རྒྱུའི་གནས་སྟངས་ཡག་པོ་མཐོང་གི་མེད། གནད་དོན་དབྱེ་ཞིབ་པས་ཟེར་ན། དབྱིན་སྐད་ནང་ལ་བསྡུས་མིང་JCPOAའམ་མཉམ་འབྲེལ་ཀུན་འདུས་ལག་ལེན་འཆར་གཞི་ཟེར་བ། ཨ་རི་དང་ཨི་རན་གྱི་གྲོས་མོལ་ནི་2021་ལོར་ཨི་རན་གྱི་འོས་བསྡུ་བརྒྱུད་ལྟ་བ་མཁྲེགས་པོ་བཟུང་མཁན་གྱི་སྲིད་འཛིན་ལ་རྒྱལ་ཁ་ཐོབ་པ་ནས་བཟུང་བསྐྱར་གསོ་བྱེད་ཁག་པོ་ཆགས་ཡོད་རེད་ཅེས་བཤད་འདུག། The JCPOA was in very, very serious trouble since the Iranian election. 2021་ལོར་ཨི་རན་དུ་འོས་བསྡུ་བྱས་པ་ནས་བཟུང་གྲོས་མོལ་གྱི་འཆར་གཞི་དེར་ཉེན་ཁ་སླེབས་པ་རེད། རྩ་བའི་ཨི་རན་ནང་དམངས་གཙོ་དང་གཞུང་དང་ཁ་གཏད་ཀྱི་ལྟ་བ་ལངས་ཕྱོགས་བཟུང་རྒྱུ་རང་དབང་ཕྲན་བུ་ཡོད་རེད། ད་བར་དུ་ཆོས་བྱེད་མི་སྣ་ཚོ་དང་བསྡུར་ན་གཞུང་གིས་གུ་ཡངས་པ་བྱས་ཡོད་རེད། ད་ལྟའི་སྲིད་འཛིན་གྱི་ཀུན་སློང་དང་དམིགས་ཡུལ་གང་ལ་བལྟས་ཀྱང་ཆོས་བྱེད་མི་སྣ་དེ་ཡང་ལྟ་བ་ཧ་ཅང་མཁྲེགས་པོ་བཟུང་མཁན་ཞིག་རེད། Extremely conservative. བྱེད་དུས་ད་ལྟ་གནས་སྟངས་ག་འདྲ་ཆགས་རྒྱུ་རེད། ཨ་མི་རི་ཀ་དང་ཨི་རན་གྱི་ངོ་རྒོལ་བས་ཟེར་ན། ཨི་རན་གྱི་འགོ་ཁྲིད་རྣམས་ཀྱི་བྱེད་སྟངས་ལ་འགྱུར་བ་གཏོང་དགོས་ཀྱི་ཡོད་པ་རེད། ཨི་རན་གྱི་གྲོང་ཁྱེར་ཐེ་རན་དང་ཧ་མ་དཱན། རཤ། ཨིས་ཧྥ་ཧན་དུ་ངོ་རྒོལ་ལངས་པ་མ་ཟད། ཕྱི་རྒྱལ་ཁབ་ཀྱི་གྲོང་ཁྱེར་བེ་རུད་དང་སན་ཊི་ཡ་གོ། རོམ། ཇེ་རུ་ས་ལམ། ཝ་ཤིང་ཊོན་བཅས་ལ་ངོ་རྒོལ་བྱུང་ཡོད་པ་རེད། ཨ་ནི་ཐ་ཕ་ཝལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཡང་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཡོངས་ཀྱི་ནང་ལ་དྲ་རྒྱའི་ཐོག་ནས་མི་ལ་མགོ་སྐོར་བཏང་ནས་མི་མང་གི་དངུལ་རྐུ་འཁྱེར་གྱི་ལས་གྲྭ་མང་པོ་ཞིག་བཙུགས་ཡོད་པ་དང་། བསླུ་བྲིད་ཀྱི་ལས་གྲྭ་འདི་དག་གི་ནང་ཚུད་པ་ཚོ་ལ་སྡུག་སྦྱོང་གི་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་Dave Grunebaum་གིས་བཏང་པའི་གནས་ཚུལ་དེ་པད་མ་བདེ་ཆེན་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། དྲ་ཐོག་ནས་མི་ལ་མགོ་སྐོར་བསླུ་བྲིད་གཏོང་སའི་ནང་ལ་ལས་མིར་གློག་རྒྱུག་བཙུགས་པ་དང་ཉེས་རྡུང་ཚབས་ཆེན་བཏང་བའི་བརྙན་པར་འདི་ཨ་མི་རི་ཀའི་རླུང་འཕྲིན་ཁང་ལ་གཞུང་འབྲེལ་མིན་པའི་ཚོགས་པ་པི་ཏུ་པུ་ཧན་ཀི་པ་ཀི་ཅིན་ཨལ་ཨེ་སན་ཨིས་ལ་མི་ཡ་མ་ལེ་ཤི་ཡ་ཅེས་པ་དེས་མཁོ་འབྱོར་བྱུང་བའི་དངོས་འབྲེལ་གནས་སྟངས་ཇི་ཡིན་རང་དབང་གི་ཐོག་ནས་ཤེས་རྟོགས་ཐུབ་མེད་པ་རེད། ཚོགས་པ་དེས་བྱས་ན་ལྷོ་ཤར་ཨེ་ཤི་ཡའི་ནང་གི་མི་ལ་མགོ་སྐོར་བསླུ་བྲིད་གཏོང་བའི་ལས་གྲྭ་ཁག་གི་ནང་ལ་ཚུད་པའི་ལས་མི་ཚོར་སྡུག་སྦྱོང་འདི་ལྟ་བུ་གཏོང་གི་ཡོད་པ་བརྗོད་འདུག་མི་བསླུ་བཙོང་བའི་ལག་ཏུ་ཤོར་མྱོང་ཡོད་པ། ང་ཚོས་མིང་ལ་ཨ་ལི་གཅིག་པོ་འབོད་རྒྱུ་བྱས་པ་དེ་ཡིས་རང་སྐད་མ་ལེ་ཤི་ཡའི་ནང་ལ་བརྗོད་དོན་ལ། Macam dia pun hukum macam zaman Firaun. ཉེས་ཆད་དེ་ཚོ་ནི་དེ་སྔ་བཙན་པོའི་དུས་སུ་བཏང་པ་ལྟར་རེད། མི་དེར་ཀམ་བོ་ཌི་ཡ་ནང་ལ་ཟླ་བ་གཉིས་ཀྱི་རིང་བཙན་ཉར་འོག་ཚུད་པའི་སྐབས་སུ་རྡུང་རྡེག་དེ་འདྲ་རང་བྱས་བྱུང་ཞེས་དང་། ཁོ་པ་ནི་ད་དུང་བཙན་ཉར་བའི་རྗེས་འདེད་བྱེད་སྲིད་པའི་ཞེད་སྣང་གིས་རང་གི་མིང་ངོ་མ་བརྗོད་འདོད་བྱེད་ཀྱི་མེད་པ་རེད། ཨ་ལི་ཡི་དཀའ་སྡུག་དེ་ཚོ་འགོ་བཙུགས་སྟངས་ནི་ཁོ་པས་རང་ཡུལ་མ་ལེ་ཤི་ཡ་ནང་ལ་གཙང་བཟོའི་ལས་རིགས་གཉེར་བའི་སྐབས་སུ་དྲ་ཐོག་ཏུ་དེར་རག་པའི་གླ་ཕོགས་ལས་ལྡབ་བཞི་ཙམ་ཞིག་གིས་མང་བ་སྤྲོད་ཀྱི་ཡོད་པའི་ཁས་ལེན་ཐོབ་སྟེ་ཀམ་བོ་ཌི་ཡ་ལ་ཐོན་པ་དང་། དེ་ནས་ཡུལ་དེར་འབྱོར་མ་ཐག་ཏུ་རང་ལ་མགོ་སྐོར་ཐེབས་པ་ཤེས་ཚོར་བྱུང་ཡོད་འདུག་མི་དེ་ནི་དྲ་ཐོག་ཏུ་མི་གཞན་ལ་མགོ་སྐོར་བསླུ་བྲིད་ཐོག་ལ་དངུལ་འབབ་ཐོབ་ཐབས་བྱེད་མཁན་གྱི་ལས་གྲྭ་ཞིག་གི་བྲན་གཡོག་ཏུ་གྱུར་ཏེ། ལས་མི་གཞན་ལྟར་ཉིན་ལྟར་ཆུ་ཚོད་15འི་རིང་ལ་སྤྱི་ཚོགས་དྲ་ལམ་ནས་མི་ལ་བསླུ་བྲིད་བྱེད་ཐབས་བྱེད་དགོས་པ་དང་། དོན་འབྲས་མ་བྱུང་བའི་མཚམས་ལ་སྡུག་སྦྱོང་མནར་གཅོད་མྱོང་དགོས་བྱུང་ཞེས་དང་། Saya nangis, saya minta pertolongan pada Allah. ངས་ངུས་ཡིན། ང་དམྱལ་བ་འདི་ནས་ཐར་བར་དཀོན་མཆོག་ཨ་ལ་ཡིས་རོགས་པ་གནང་བའི་གསོལ་འདེབས་ཞུས་མྱོང་། མི་དེ་ཚོས་ཧ་ཅང་ངན་རྩུབ་ཆེན་པོའི་སྒོ་ནས་ང་ལ་རྡུང་རྡེག་བཏང་སྟེ། ང་དམར་འདོམ་བརྒྱབ་པ་དང་ངའི་མིག་ལ་སྨུག་ཐིག་ཆགས་མྱོང་། མ་ལེ་ཤི་ཡའི་རྒྱལ་ས་ཀོ་ལ་ལམ་པུར་ནང་ལ་མར་མེའི་ཁྲོམ་སྐོར་ཐེ་བའི་བསླུ་བཙོང་གི་འོག་ལ་མྱངས་མྱོང་ཡོད་པའི་མིའི་ནང་མི་ཚོས་ངོ་རྒོལ་རྔམ་སྟོན་བྱས་ཡོད་ཅིང་། ལས་འགུལ་ཚོགས་སྡེ་དེ་དག་གིས་བྱས་ན། མི་ཡན་མར་དང་ལའོ་སི། ཀམ་བོ་ཌི་ཡ་བཅས་ཀྱི་ཁྲིམས་མེད་ས་ཁུལ་ཁག་གི་ནང་ལ། མགོ་སྐོར་བསླུ་བྲིད་ཀྱི་ལས་གྲྭ་དེ་རིགས་སུ་མི་སྣ་ཁྲི་ཚོ་མང་པོ་ཚུད་ནས་ཡོད་པའི་འགྲེལ་བརྗོད་བྱས་འདུག་མ་ལེ་ཤི་ཡ་ནང་གི་རྒྱ་རིགས་ཞུ་གཏུག་ལས་ཁང་གི་འགོ་གཙོ་མའི་ཀལ་ཆོང་གིས། Yeah, I would say it's a modern day slavery. དེ་ཚོ་ནི་དེང་དུས་ཀྱི་བྲན་གཡོག་རེད་ཅེས་དང་། དེ་བཞིན་ལས་གྲྭ་དེ་རིགས་ནང་ལ་ཚུད་མཁན་གྱི་ཁྱིམ་ཚང་གིས་རང་གི་ནང་མི་གློད་གྲོལ་ཐོབ་ཕྱོགས་ལ་ཨ་སྒོར་སྟོང་ཕྲག་མང་པོའི་གཏའ་དངུལ་སྤྲོད་ཀྱི་ཡོད་པ་དང་། དེ་བཞིན་ན་ནིང་ལོའི་ནང་ལ་གླ་ཕོགས་ཆེ་བའི་ལས་རིགས་ཐོབ་རེ་བྱས་པའི་འོག་མགོ་སྐོར་བསླུ་བྲིད་འོག་ལ་ཚུད་མཁན་ཇེ་མང་དུ་ཕྱིན་པ་དང་། དེ་ཚོའི་གྲས་སུ་རྒྱ་རིགས་མང་པོ་ཞིག་ཚུད་ཡོད་ལུགས་བརྗོད་འདུག་ཡང་ཉེ་བའི་དུས་ཀྱི་ནང་ལ་ཀམ་བོ་ཌི་ཡ་ནང་ལ་སྔོག་བཤེར་བྱུང་བའི་རྗེས། མི་ལ་མགོ་སྐོར་བསླུ་བྲིད་ཀྱི་ལས་གྲྭ་མང་པོ་ཞིག་སྒོ་བརྒྱབ་ཡོད་འདུག་སྟེ། འགྲོ་བ་མིའི་ཐོབ་ཐང་གི་ཚོགས་སྡེ་ཁག་གིས་ལས་གྲྭ་དེ་རིགས་ས་གནས་གཞན་དུ་སླར་ཡང་སྒོ་མོ་ཕྱེ་གི་རེད་ཅེས་བརྗོད་ཀྱི་ཡོད་པ་རེད། ཨ་ལི་ནི་རང་ཉིད་བྲོས་ཐུབ་པར་བསོད་ནམས་ཆེན་པོ་ཡིན་པ་དང་། ཁོ་པ་ལྟར་བྲོས་ཐབས་བྱེད་མཁན་མང་པོ་ལ་སྲོག་སྐྱོན་བྱུང་སོང་ཞེས་བརྗོད་པ་དང་སྦྲགས། ཁོང་གིས་མི་གཞན་ཚོར་དེ་འདྲའི་བསླུ་བྲིད་ཀྱི་དྲ་བའི་ནང་ལ་མ་ཚུད་པ་བྱེད་པའི་ཉེན་བརྡ་ཡང་གཏོང་གི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་འཕྲུལ་ལས་ལག་རྩལ་གྱི་བཟོ་ལས་ཡར་རྒྱས་གོང་འཕེལ་གྱི་ཆེད་དུ་འགྲོ་གྲོན་ཆེན་པོ་གཏོང་རྒྱུར་ཤུགས་སྣོན་རྒྱག་བཞིན་ཡོད་ཀྱང་། རྒྱ་ནག་གི་བཟོ་ཚོང་ལས་ཁང་ཁག་ལ་ཨ་མི་རི་ཀའི་འཕྲུལ་ལས་རིག་རྩལ་ཚོང་སྒྱུར་བྱ་རྒྱུའི་ཐོག་ལ་དམ་དྲག་བཀོད་འདོམས་གནང་བཞིན་པའི་སྐབས་འདི་ལ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་ཡོ་བྷི་ལིན་ཁེན་གྱིས་འཕྲུལ་ལས་ལག་རྩལ་གྱི་གྲོང་ཁྱེར་ལྟེ་བ་སི་ལི་ཀོན་དུ་ཕེབས་ཏེ། འཕྲུལ་ལས་ལག་རྩལ་ཡར་རྒྱས་གཏོང་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ་གསུང་བཤད་གནང་བའི་སྐོར། གནས་ཚུལ་འདི་མི་ཤེལ་ཀོ་ཝལ་གྱིས་བཏང་བའི་གནས་ཚུལ་འདི་ཚེ་རིང་དབང་མོ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་སི་ཏན་ཧྥོར་གཙུག་ལག་སློབ་ཆེན་ནང་དུ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཟུར་པ་ཁོན་ཌོ་ལི་ས་རའི་སི་དང་བཀའ་མོལ་གནང་སྟེ། སློབ་གྲྭའི་དགེ་རྒན་དང་སློབ་ཕྲུག་ཚོ་ལ། དེང་སྐབས་འཛམ་གླིང་ཐོག་ས་ཁམས་ཆབ་སྲིད་ཀྱི་འགྲན་སློང་ཁྲོད་དུ་འཕྲུལ་རིག་ལག་རྩལ་གྱི་གོ་གནས་གལ་ཆེ་ཟིན་ཡོད་པའི་སྐོར་ནན་བརྗོད་གནང་འདུག། We're in a moment of intense ང་ཚོ་ནི་ད་ལྟ་འགྲན་སློང་ཆེ་ཤོས་ཀྱི་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད། མ་འོངས་འབྱུང་འགྱུར་ག་འདྲ་ཆགས་པ་དེ་གཙོ་བོ་འཕྲུལ་རིག་ལག་རྩལ་དང་གསར་གཏོད། ཐོན་ལས་གསར་གཏོད་སོགས་ལ་རག་ལས་ཀྱི་རེད། དེ་ནི་ང་ཚོ་མ་འོངས་པར་དཔལ་འབྱོར་བསྐྱར་སྒྲིག་བྱ་རྒྱུ་དང་དམག་དཔུང་དེང་རབས་ཅན་དུ་བསྒྱུར་བཅོས་ཀྱི་ཐབས་ལམ་གཙོ་བོ་རེད་ཅེས་གསུངས་འདུག། ད་ལན་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་ཨ་མི་རི་ཀའི་འཕྲུལ་རིག་ལག་རྩལ་སྐོར་གྱི་ལྟེ་གནས་སི་ལི་ཁོན་ཝེ་ལི་ལ་ཕེབས་པ་དེ་ནི། སྲིད་འཛིན་བྷའི་ཌེན་མཆོག་གིས་ཨ་མི་རི་ཀའི་འཕྲུལ་རིག་ལག་རྩལ་སྐོར་གྱི་ལས་རིགས་ཁག་ལ་ཨ་སྒོར་དུང་ཕྱུར་མང་པོ་འགྲོ་སོང་གཏོང་བཞིན་པ་དང་། ཨ་རིའི་འཕྲུལ་རིག་ལག་རྩལ་བེད་སྤྱོད་བཏང་ནས་བཟོས་པའི་གློག་ལམ་གཉིས་འདུས་ཀྱི་ཐོན་རྫས་རིགས་རྒྱ་ནག་གི་བཟོ་ཚོང་ཁང་ཚོར་ཕྱིར་གཏོང་བཀག་སྡོམ་བྱ་རྒྱུ་གི་འཆར་གཞི་གསར་པ་བཏོན་གནང་པའི་དུས་ལ་འཁེལ་ཡོད་པ་དང་། ཟླ་བ་འདིའི་ཟླ་འགོ་ཙམ་ལ་བྷའི་ཌེན་འཛིན་སྐྱོང་གིས་འབྱུང་འགྱུར་འཛམ་གླིང་ཐོག་གི་བཟོ་ཚོང་ཁང་ཚོས་ཨ་རིའི་འཕྲུལ་རིག་ལག་རྩལ་བེད་སྤྱོད་བཏང་ནས་བཟོས་པའི་གློག་ལམ་གཉིས་འདུས་ཀྱི་ཐོན་རྫས་རིགས་ཡོད་ཚད་རྒྱ་ནག་གི་བཟོ་ཚོང་ཁང་ཚོར་བཙོང་རྒྱུ་བཀག་སྡོམ་བྱ་རྒྱུ་གི་གསལ་བསྒྲགས་གནང་ཡོད་པ་རེད། བྷི་ལིན་ཁེན་མཆོག་གིས། There's only a small number of countries. དེང་སང་འཛམ་གླིང་ཐོག་གློག་ལམ་གཉིས་འདུས་སོགས་འཕྲུལ་རིག་ལག་རྩལ་གྱི་ཆུ་ཚད་མཐོན་པོ་ཡིན་པའི་ཐོན་རྫས་བཟོ་མཁན་རྒྱལ་ཁབ་ཉུང་ཤས་ཤིག་ལས་མེད་པས། ང་ཚོས་འཕྲུལ་རིག་ཐོན་རྫས་དེ་ཚོའི་དགོས་མཁོ་ཆེ་ས་ལ་འགྲོ་སོང་གཏོང་ཐུབ་རྒྱུའི་རེ་བ་ཡོད་ཅེས་གསུངས་འདུག། དེ་ཡང་སྲིད་དོན་དབྱེ་ཞིབ་པ་ཚོས་འཕྲུལ་རིག་ཐོན་རྫས་ཕྱིར་གཏོང་ལ་བཀག་སྡོམ་བྱས་པ་དེས་ཨ་རིའི་འཕྲུལ་རིག་བཟོ་ཚོང་ཁང་འགའ་ཤས་ཀྱི་ཁེ་ཕན་ལ་གནོད་སྐྱེལ་སྲིད་པའི་བློ་འཚབ་ཡོང་དགོས་པ་དང་། སི་ཏན་ཧྥོར་གཙུག་ལག་སློབ་ཆེན་ནང་གི་ཁྲིམས་ལུགས་སྐོར་གྱི་དགེ་རྒན་ཆེན་མོ་ནེད་ཕར་སི་ལི་ལགས་ནས། ད་ལན་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་ཨ་མི་རི་ཀའི་འཕྲུལ་རིག་ལག་རྩལ་གྱི་ལྟེ་གནས་སི་ལི་ཁོན་ཝེ་ལི་ལ་ཕེབས་པ་དེས། ས་ཁམས་ཆབ་སྲིད་ཀྱི་ཁྱབ་ཁོངས་ནང་དུ་འཕྲུལ་རིག་ལག་རྩལ་གྱི་གོ་གནས་གལ་ཆེ་ཟིན་ཡོད་པ་གསལ་པོ་བསྟན་ཡོད་ཅེས་དང་། ཁོང་གིས། While we tend to think of འདི་ལ་ཡོད་པའི་བཟོ་ཚོང་ཁང་ཚོས་ཐོན་རྫས་རིགས་གཅིག་རེ་གཉིས་རེ་མ་གཏོགས་བཟོ་གི་མེད། ཡིན་ན་ཡང་ཐོན་རྫས་རིགས་དེ་དག་བཟོ་བྱེད་ཀྱི་ལག་རྩལ་དང་སྒྲིག་ཆས་སོགས་གང་ཅི་གི་ཆ་ནས་བཤད་ན། དེ་ནི་ཞི་བདེ་དང་དམག་འཁྲུག་དེ་བཞིན་རྒྱལ་སྤྱིའི་འབྲེལ་ལམ་སྐོར་གྱི་གནད་དོན་དང་འབྲེལ་བ་ཆེ་བས། དེས་འཛམ་བུ་གླིང་ཡོངས་ལ་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད། དེ་བས་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་ཡིན་ན་རེད། ཡང་ན་ཨ་རིའི་གཞུང་གི་ངོས་ནས་འཕྲུལ་རིག་སྐོར་ལ་དམིགས་བསལ་གྱི་སྲིད་བྱུས་གཏན་འབེབས་གནང་དགོས་ཀྱི་འདུག་ཅེས་གསུངས་འདུག། Industries. དེ་ཡང་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་གཏམ་བཤད་ནང་དུ། ཝ་ཤིང་ཐན་དང་སི་ལི་ཁོན་ཝེ་ལི་གཉིས་ཀྱིས་ལངས་ཕྱོགས་གཅིག་པ་འཛིན་དགོས་པ་དང་། ད་ལོར་ཨ་རིའི་གཞུང་གིས་དྲ་རྒྱ་དང་གཞི་གྲངས་སྐོར་ལ་སྤེལ་བའི་སྲིད་བྱུས་དེས་འབྱུང་འགྱུར་སི་ལི་ཁོན་ཝེ་ལི་གི་དགོས་མཁོ་སྐོང་ཐུབ་རྒྱུ་ཡིན་པ་གསུངས་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།